ཁེ་ན་ཌའི་མཁའ་དམག་དཔུང་སྡེ་རུ་ཁག་གིས་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་དམ་དྲག་ཉེས་ཆད་གཏན་འབེབས་བྱས་པ་ཁག་ལས་གཡོལ་ཐབས་བྱས་ཏེ། བྱང་ཀོ་རི་ཡར་རྡོ་སྣུམ་སྐྱེལ་འདྲེན་བྱེད་མཁན་གྲུ་གཟིངས་དེའི་རིགས་བསྐྱོད་ཡུལ་ཤར་རྒྱ་ནག་རྒྱ་མཚོ་དང་ཉེ་བའི་མཚོ་ཁའི་སྟེང་སྐོར་གཡེང་བྱེད་ཀྱི་ཡོད་པ་རེད། ཁེ་ན་ཌའི་དཔུང་སྡེའི་རུ་ཁག་དེ་ནི་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་10་པོ་དེ་དག་གིས་རྒྱལ་ཚོགས་ནས་གཏན་འབེབས་གནང་བའི་དམ་དྲག་ཉེས་ཆད་ཁག་ལ་བརྩི་བཀུར་ཞུ་རྒྱུའི་ལས་འཆར་ཁག་གི་ཆ་ཤས་ཤིག་ཡིན་པ་དང་། It's our piece of the pie to contribute to. མཚོ་ཁ་འདིའི་སྟེང་ང་ཚོས་སྐོར་གཡེང་བྱས་ཏེ། ཁྲིམས་འགལ་ཐོག་བྱང་ཀོ་རི་ཡའི་ཆེད་དུ་རྡོ་སྣུམ་སྐྱེལ་འདྲེན་བྱེད་མཁན་གྲུ་གཟིངས་གཅིག་ནས་གཅིག་ལ་ནང་བཤུག་བྱེད་མཁན་དེ་རིགས་བཀག་འགོག་བྱ་རྒྱུ་དེ་ཡིན། དོགས་པ་ཡོད་པའི་གྲུ་གཟིངས་ཤིག་མཚོ་ཁའི་སྟེང་རིག་པའི་སྐབས་སུ། སྐོར་གཡེང་བ་ཚོས་གནམ་གྲུ་དམར་པོ་བཏང་ནས་དཔང་རྟགས་བསྡུ་རུབ་བྱས་ཏེ། འོས་ཤིང་འཚམ་པའི་བྱ་སྤྱོད་ལག་བསྟར་བྱེད་ཀྱི་ཡོད་པ་འདི་དག་ནི་ལོ་མང་གོང་ནས་བྱེད་སྲོལ་ཡོད་པ་ཞིག་ཆགས་ཡོད། སྐོར་གཡེང་ལས་འཆར་ཁག་འགོ་འཛུགས་བྱས་ཏེ་རིང་པོ་མ་སོང་བའི་གོང་དུ། རྒྱ་ནག་གི་མཁའ་དམག་གནམ་གྲུས་སྐོར་གཡེང་བ་ཚོའི་གནམ་གྲུར་ཆུ་ཚོད་མང་པོའི་རིང་རྗེས་འདེད་བྱེད་ཀྱི་འདུག་སྐོར་གཡེང་བྱེད་ཡུལ་རྒྱ་མཚོའི་མངའ་ཁུལ་དེ་སྤྱིར་བཏང་རྒྱལ་སྤྱིའི་མཚོ་ཁ་ཞིག་ཡིན་ན་ཡང་། ཨ་མི་རི་ཀའི་དཔོན་རིགས་ཚོས་བརྗོད་ཀྱི་ཡོད་པ་བཞིན། མཚོ་ཁ་དེ་དག་ནང་བྱ་ར་བྱེད་མཁན་མེད་པ་སོང་ཙང་། རྒྱལ་ཚོགས་ནས་བྱང་ཀོ་རི་ཡར་དམ་དྲག་ཉེས་ཆད་འགེལ་གྱི་ཡོད་པ་ཁག་ལ་ལྟོས་མེད་ཐོག་བྱང་ཀོ་རི་ཡར་སྲང་ལམ་དེ་དག་བརྒྱུད་ནས་རྡོ་སྣུམ་འབྱོར་གྱི་ཡོད་རེད། ཨུ་རུ་སུའི་སྲིད་གཞུང་ནས་ཀྱང་བྱང་ཀོ་རི་ཡ་དང་འབྲེལ་བ་ཉེ་རུ་བཏང་སྟེ། རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནང་བྱང་ཀོ་རི་ཡར་བསྐྱར་དུ་དམ་དྲག་མུ་མཐུད་ནས་བཞག་རྒྱུར་མོས་མཐུན་མ་བྱས་པར་འགོག་རྐྱེན་བཟོ་གི་ཡོད་པ་རེད། There's no way that the US and its allies. གཟའ་འཁོར་འདིའི་ནང་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཚོས་ཞིབ་དཔྱོད་ཚོགས་ཆུང་གསར་པ་ཞིག་འཛུགས་རྒྱུར་གྲོས་འཆར་བཏོན་པ་དེར། རྒྱལ་ཚོགས་ཀྱི་ལྷན་ཁང་ནང་ཡོད་ཚང་མས་རྒྱབ་སྐྱོར་མེད་པའི་རྐྱེན་གྱིས་ཤུགས་རྐྱེན་ཇི་ཙམ་ཞིག་ཡོང་གི་ཡོད་མེད་དེ་ནི་དྲི་བའི་རང་བཞིན་ཞིག་ཏུ་གྱུར་ཡོད་པ་རེད། It's a continuous circle. They give us information, we give them reports. ལས་འཆར་འདི་དག་བསྐྱར་ནས་ཡང་དུ་བྱས་ཏེ། དཔང་རྟགས་བསྡུ་རུབ་བྱས་པའི་གནས་ཚུལ་ཁག་གཞི་བཞག་ཐོག་མ་འོངས་པར་ཁྲིམས་འགལ་བྱ་སྤྱོད་འདིའི་རིགས་བསྐྱར་དུ་ལག་བསྟར་མ་བྱས་པའི་རེ་བ་བཅང་གི་ཡོད་པ་རེད། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་ཕབ་པའི་དམ་དྲག་ཉེས་ཆད་ཁག་སྒྲུབ་ཐབས་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན།